དཔལ་རྒྱལ་བ་ཀརྨ་པ་སྐུ་ཕྲེང་17་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་སུད་སི་ནང་ཉིན་གྲངས་10་ཙམ་གྱི་མཛད་འཕྲིན་སྐྱོང་བཞིན་པའི་སྐོར་ནམ་མཁའ་རིན་པོ་ཆེ་དང་གླེང་མོལ་བྱེད་བཞིན་ཡིན། སུད་སི་གནས་བཞུགས་ནམ་མཁའ་རིན་པོ་ཆེའི་ཆོས་ཚོགས་ཁག་གི་ལྟེ་བ་རིག་འཛིན་ཐུགས་མཆོག་གླིང་ནས་ཇི་ལྟར་གསོལ་བ་བཏབ་པ་བཞིན། རྒྱལ་བ་ཀརྨ་པ་མཆོག་ཕྱི་ཟླ་5་པ་གི་ཚེས་18་ཉིན་སུད་སི་ལ་ཞབས་སོར་འཁོད་པ་དང་། ཕྱི་ཚེས་20་ནས་བཟུང་ཕྱི་ཚེས་30་བར་ཉིན་གྲངས་10་ཙམ་གྱི་ནང་སུད་སིའི་རྒྱལ་ཁོངས་ཀྱི་ཁོངས་སུ་ཆོས་ཕྱོགས་ཀྱི་མཛད་འཕྲིན་ཁག་སྐྱོང་རྒྱུ་ཡིན་པ་རེད་འདུག་ནམ་མཁའ་རིན་པོ་ཆེ་ང་ཚོའི་ལས་རིམ་ཐོག་སི་ཀའིབ་ཐོག་ནས་ཨ་ནི་ཕེབས་པར་བཀའ་དྲིན་ཆེ། ཨོ་བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ་ལགས། རིན་པོ་ཆེ། ད་ད་ལྟ་རྒྱལ་བ་ཀརྨ་པ་ད་ལན་སུད་སི་ནང་ཕེབས་པ་ཐེངས་མ་དང་པོ་དེ་རེད་དེ་འདུག་ཨ་ནི་ཐོག་མ་ཀརྨ་པ་གདན་ཞུ་དང་མཛད་འཆར་གོ་སྒྲིག་གི་དེ་འདྲའི་གི་བྱུང་རིམ་དང་ཨ་ནི་དེའི་དགོངས་གཞི་དེ་ག་འདྲ་བྱུང་མིན་སྐོར་ལ་ངོ་སྤྲོད་ཅིག་གནང་རོགས་བྱེད་དང་། ལགས་སོ་ལགས། དེ་ནས་2019་ལོ་ང་རང་ཚོ་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་ཡིན་པའི་སྐབས་སུ་ཟམ་གདོང་རིན་པོ་ཆེ་འདི་སུད་སི་རྒྱལ་ས་ཛུ་རིག་ལ་ཕེབས་སོང་། དེའི་སྐབས་སུ་ཁོང་གི་བཀའ་ལ་ང་ག་རེ་གསུངས་སོང་ཟེར་ན། རྒྱལ་བ་ཀརྨ་པ་སུད་སི་ནང་ལོགས་ལ་གདན་འདྲེན་བྱེད་ཐུབ་ན་བོད་པ་མང་པོ་རེད། གཞོན་སྐྱེས་དེ་ཚོ་ལ་བཀའ་སློབ་ཅིག་གནང་ཐུབ་པ་ཡིན་ན་ཞེ་དྲག་ཕན་ཐོགས་ས་རེད་གསུངས་ནས་བྱུང་བ། འགོ་འདྲ་བོ་དེ་ནས་བཙུགས་པ་ཡིན། དེ་ནས་ད་ལྟ་2016་བར་དུ་ལོ་རྟག་པར་ཨ་ནི་ཐབས་ཤེས་ཡོད་ཀྱི་རྩལ་སྤྲུགས་ཤིག་ཡིན། ད་ལྟ་ཅིག་འགལ་རྐྱེན་བར་ཆད་ཟེར་ན་མ་སོང་ཅིག་ཁོར་ཡུག་དང་ཨ་ནི་རྒྱ་གར་ཕྱི་སྲིད་ལས་ཁང་དང་མང་པོ་ཅིག་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ང་ཚོ་དེ་ག་རེ་ཟེར་བ་ཕེབས་ཐུབ་མེད་པ་རེད། ད་ལོ་2016་ལོ་ལ་དེ་ནས་ཕྱི་ནང་གསང་གསུམ་གྱི་འགལ་རྐྱེན་ཐམས་ཅད་སེལ་ནས་ཨ་ནི་ཕེབས་ཐུབ་པ་ཆགས་སོང་ཞུ་ཡ་ད་རྒྱུ་མཚན་འདྲ་བོ་དེ་འདྲ་ཅིག་ཡིན་ལགས། ལགས་སོ། ད་ད་ལྟ་སྤྱིར་བཏང་ཀརྨ་པ་མཆོག་ཡུ་རོབ་ལ་ཕེབས་པ་དེ་སྔོན་ཐེངས་མ་གཉིས་གསུམ་ཙམ་ཅིག་ཕེབས་ཚར་འདུག་ཨ་ནི་ད་ལན་སུད་སི་ལ་ཕེབས་ཐུབ་རེད། སུད་སི་ལ་ཕེབས་ཐུབ་པ་དེ་གིས་ཡང་སྤྱིར་བཏང་ཀརྨ་པ་མཆོག་གིས་ག་ས་ག་ལ་ཆིབས་བསྒྱུར་གནང་ཡས་ཀྱི་ཐོག་ལ་ཏོག་ཙམ་གུ་ཡངས་རུ་འགྲོ་གི་ཡོད་པ་ཅིག་སྟོན་གྱི་ཡོད་ན། ད་དེ་ཧ་ལམ་ཡིན་ས་རེད་ཟེར་གོ། མ་གཞི་ད་སྤྱིར་བཏང་ང་ག་དེ་ཅིག་ག་རེ་ཟེར་ཆབ་སྲིད་དང་ཨ་ནི་ཅིག་ཀརྨ་པ་ག་ཨ་ནི་ཅིག་གནས་སྟངས་ཀྱི་ཐོག་ལ་རྒྱུས་ཞེ་དྲག་མེད། ད་སོ་སོ་ཆོས་པ་ཅིག་ཡིན་པའི་ཆ་ནས་ཀརྨ་པ་ཆོས་ཕྱོགས་ཁོ་ན་ནས་ཨ་ནི་གདན་འདྲེན་ཞུ་ཡ་ཡིན། ཨ་ནི་ལོ་རྟག་པར་ཅིག་སྔོན་མ་ལོ་མང་པོ་ཅིག་ལ་འདི་ལ་གདན་འདྲེན་ཞུ་ཡ་ཐབས་ཤེས་མང་པོ་བཏང་འདི་ན་ནི་ཕེབས་མ་ཐུབ་པ་རེད། ད་ལན་ཕེབས་ཐུབ་ཡ་དང་ལོ་སྔོན་མ་ནས་ཨ་ནི་ཅིག་ཨ་མི་རི་ཀ་ལ་ཡང་ཐེངས་གཉིས་ཕེབས་ཐུབ་ཡ་དང་འཇར་མ་ནི་ལ་ཐེངས་གཉིས་ཕེབས་ཐུབ་ཡ་དང་ད་ལོ་སུད་སི་ཙམ་མ་ཡིན་པ་ག་ནི་ཧྥ་རན་སི་ལ་ཡང་ཕེབས་ཀྱི་འདུག་འདི་ནས་ངེད་ཀྱི་མཛད་རིམ་ཚར་ཏེ་དེའི་རྗེས་ནས་ཡང་འཇར་མ་ནི་ལ་ཡང་ཕེབས་རེད་ཟེར་ཡ་ཅིག་གོ་སོང་། ཨ་འདྲ་སོང་ཙང་ཏན་ཏན་གྱི་ཨ་ནི་ཅིག་ད་ག་བ་ཕེབས་དགོས་ན་ག་རེ་ཟེར་བ་རང་དབང་འདྲ་བོ་ཅིག་ཐོབ་བསྡད་འདུག་བསམ་པ་གི་ང་ཚོ་ལ་ཚོར་བ་ཐེབས་འདུག་ལགས། ལགས་སོ། ད་ད་ལྟ་བར་དུ་ཀརྨ་པ་མཆོག་གིས་ཅིག་མཛད་རིམ་ཟེར་ན་རེད། མཛད་འཆར་གཙོ་བོ་ཁག་ག་རེ་འདྲ་བོ་ཅིག་གནང་ཡོད་ན། ད་སྤྱིར་བཏང་ཅིག་བཀའ་དབང་གནང་པ་རེད། ཨ་ནི་བཀའ་ཆོས་རེད། ད་ལྟ་ཅིག་གཙུག་ལག་སློབ་གྲྭ་ཆེན་མོ་དེ་ཚོ་ལ་ཡང་ཅིག་བཀའ་སློབ་གནང་ཡ་དང་ཅིག་མཛད་འཆར་ཉི་མ་གང་ཚང་དང་ཅིག་ཉིན་ནས་ཉིན་བསྟུད་ནས་ཅིག་མཛད་འཆར་དེ་འདྲ་ཡོད་བསྡད་པ་འདྲ་བོ་ཅིག་ངས་མཐོང་གི་འདུག་བྱས་ཡོང་དུས་ད་ལྟ་བར་དུ་མཛད་རིམ་གཙོ་བོ་ཁག་ག་རེ་འདྲ་བོ་བྱུང་ཡོད་མེད་མདོ་ཙམ་ཅིག་གསུངས་དང་། ལགས་སོ། དེ་ནས་ད་ང་ཚོ་གི་སྤྱིར་བཏང་ཡིད་བཞིན་ནོར་བུ་ཀརྨ་པ་ད་རེས་ཁྱེད་གོང་དུ་གསུངས་པ་ནང་བཞིན་སྤྱི་ཚེས་20་ཐམ་པ་ནས་29 30་བར་ལ་ད་མཛད་རིམ་ཅིག་ཆགས་བསྡད་ཡོད་པ་རེད། ད་སོང་ཙང་ད་ད་སྔ་ཐུག་ཐུག་གི་མཛད་རིམ་བརྒྱ་ཆ་50་འདྲ་དེ་དེ་རིང་ཧ་ལམ་ཚར་བ་ཡིན། དེ་ག་རེ་ཡིན་ཟེར་ན། ཨ་ནི་20་ཐམ་པའི་ཉིན་མོ་དེ་ལ་ངེད་ཀྱི་ཆོས་ཚོགས་ལ་ཕེབས་ནས་ཨ་ནི་ང་ཚོ་རིག་འཛིན་ཐུགས་མཆོག་གླིང་ལ་ཕེབས་ནས་དེ་ནས་ཨ་ནི་ཆོས་འབྲེལ་གནང་ཡ་དང་བཀའ་སློབ་གནང་ཡ་དང་སྤྱིར་བཏང་ཨ་ནི་ཀམ་ཚང་བཀའ་བརྒྱུད་དང་སྔ་འགྱུར་རྙིང་མ་གཉིས་ཨ་ནི་གཅིག་བཀའ་རབས་17་གི་བར་དུ་འབྲེལ་བ་གང་ཡོད་པ་དང་མ་འོངས་པ་ན་ཡང་མུ་མཐུད་ནས་ཨ་ནི་ཁོང་རང་གི་ཐུགས་བསམ་ལ་གཅིག་གསར་རྙིང་ག་རེ་ཟེར་དེ་བཀའ་བརྒྱུད་པ་དང་རྙིང་མ་བཀའ་རྙིང་ཟུང་དུ་འབྲེལ་བའི་ཐོག་ནས་ཨ་ནི་གཅིག་ཐུགས་བསམ་བརྟན་པོ་ཡོད་པ་གི་ཐོག་ནས་བཀའ་སློབ་ཟབ་ཅིང་རྒྱ་ཆེ་བ་གནང་སོང་། དེ་ནས་དེའི་ཕྱི་ཉིན་ཨ་ནི་ཉི་མ་གཉིས་ལ་ཨ་ནི་གཅིག་སེམས་ཀྱི་ཞི་བདེ་དང་ཨ་ནི་འགྲོ་བ་མི་གི་ཀུན་སྤྱོད་དང་ཡ་རབས་བཟང་སྤྱོད་འོ་དེ་འདྲ་གི་ཐོག་ནས་ནང་ཆོས་དང་མཐུན་པ་གི་ཐོག་ནས་ཇི་ནི་ཝ་གི་རྒྱལ་ས་ལ་གསུང་ཆོས་གནང་པ་རེད། དེ་ག་ནང་བཞིན་གྱི་སྨན་བླའི་བཀའ་དབང་གནང་པ་རེད། ཨ་ནི་ཁ་སང་འདྲ་ཡིན་ན་ད་ལོ་ཟན་ཟེར་རེད། ང་འདུག་ས་སུད་སི་ལོ་ཟན་ཟེར་ཡ་དེ་རེད། ལོ་ཟན་གྲོང་ཁྱེར་གི་ཨ་ནི་དེ་ས་གནས་གི་མཐོ་རིམ་སློབ་གྲྭ་དེ་ད་ཅིག་མཐོ་རིམ་སློབ་གྲྭ་སྐད་གྲགས་ཆེ་ཤོས་ཀྱི་འཛམ་བུ་གླིང་གི་རྒྱལ་པོ་དང་སྲིད་འཛིན་གྱི་སྲས་དེ་ཚོ་མཐོ་རིམ་སློབ་གྲྭ་དེ་ལ་སློབ་སྦྱོང་བྱེད་ས་དེ་འདྲ་ཆགས་བསྡད་ཡོད་པ་རེད། ཨ་ནི་སྔོན་མ་2013་གི་ལོ་གོང་ས་མཆོག་ངས་གདན་འདྲེན་ཞུས་པའི་སྐབས་སུ་མཐོ་རིམ་སློབ་གྲྭ་དེ་ལ་ཡང་ཆིབས་བསྒྱུར་གནང་ནས་ཚན་རིག་དང་ནང་ཆོས་སྐོར་ལ་བགྲོ་གླེང་མང་པོ་གནང་བ་རེད། ད་སོང་ཙང་ད་ལན་ཡང་མཐོ་རིམ་སློབ་གྲྭ་དེ་ག་རང་གི་ཨ་ནི་གཅིག་ཁོ་རང་ཚོ་ད་ང་ཚོ་ཟེར་ན་པོ་རོ་ཕེ་སར་ཟེར་ནས་ ཨ་ནི་མཐོ་རིམ་སློབ་གྲྭ་གི་གཅིག་གི་ཚན་རིག་གི་ཐོག་ནས་གསོ་བ་རིག་པ་དང་། དེ་ག་ནང་བཞིན་ཁོར་ཡུག་སྲུང་སྐྱོབ་དང་། འོ་དེ་འདྲ་གི་ཕྱོགས་ནས་ཨ་ནི་ཚན་རིག་གི་མཁས་དབང་དང་མཐོ་རིམ་སློབ་གྲྭ་ཁོ་རང་ཚོ་གི་ད་ཅིག་ལམ་སྟོན་སློབ་སྟོན་པ་ཆེ་ཤོས་དེ་ཚོ་ཕེབས་ནས། ཨ་ནི་གཙོ་བོ་དེ་བརྗོད་གཞི་མང་པོ་ཅིག་གི་ཐོག་ནས་ད་བླངས་སོང་། ད་གཙོ་བོ་ད་དེ་འགྲོ་བ་མི་ཟེར་ཡ་དེ་གི་སེམས་ཀྱི་སྡུག་བསྔལ་ཟེར་ཡ་དེ་དང་བདེ་སྐྱིད་གཉིས་ཨ་ནི་ག་འདྲ་ཞིག་འབྲེལ་ཡོད་པ་རེད། སྡུག་བསྔལ་ལ་བརྟེན་ནས་བདེ་སྐྱིད་འོང་གི་རེད་པས། བདེ་སྐྱིད་ལ་བརྟེན་ནས་སྡུག་བསྔལ་འོང་གི་རེད་པས་ཟེར་ཡ་དང་། དེ་ག་ནང་བཞིན་གྱི་ཨ་ནི་འཆི་བ། ང་ཚོ་ད་ཅིག་སུ་དང་སུ་ཡིན་ན། འགྲོ་བ་སུ་དང་སྐྱེ་འགྲོ་སུ་དང་སུ་ཡིན་ན་འཆི་དགོས་ཡོད་པ་ཡིན་ཙང་། ཨ་ནི་འཆི་བ་ཟེར་ཡ་དེ་གདོང་ལེན་ག་འདྲ་དགོས་ཀྱི་ཡོད་པ་དང་། སྡུག་བསྔལ་གདོང་ལེན་ག་འདྲ་བྱེད་དགོས་ཀྱི་ཡོད་པ། དེ་འདྲ་གི་ཐོག་ནས་ཨ་ནི་དྲི་བ་མང་པོ་བཀུག་སོང་། ཨ་ནི་ལགས་སོ་ལགས་སོ། མཐོ་རིམ་སློབ་གྲྭ་དེའི་ནང་སློབ་གྲྭ་རང་གི་ཕྲུ་གུ་500་ཙམ་ཞིག་འདུག་ལགས་སོ། དེ་ཚོ་ཐམས་ཅད་ཀྱིས་ཚོར་བ་ཆེན་པོའི་ངང་ནས་ཨ་ནི་དྲི་བ་བཀུག་སོང་། དེ་འདྲ་བྱུང་། ཨ་ནི་དེ་རིང་འདྲ་ཡིན་ན་མུ་མཐུད་ནས་ང་ཚོ་ཨ་ནི་དགེ་ལུགས་པ་ཆོས་ཚོགས་ཐུབ་བསྟན་བྱམས་བརྩེ་གླིང་ཟེར་རྒྱལ་བ་རིན་པོ་ཆེ་གི་མཚན་བཏགས་པའི་ཆོས་ཚོགས། དགེ་ལུགས་པའི་ཆོས་ཚོགས་ཚོ་ད་ནང་ཆོག་པ་དེ་ལ་ཕེབས། དེ་ནས་ཆོས་འབྲེལ་གནང་། ཨ་ནི་བཀའ་སློབ་གནང་། དེ་ནས་མར་སུད་སི་གི་རྒྱལ་ས་བེན་ལ་འོང་། བེན་གི་ཨ་ནི་ད་དེ་བེན་དེ་ད་སུད་སི་གི་ཀེ་པི་ཊལ་ཟེར་དགོས་རེད་པ། རྒྱལ་ས་ཡོད་ན་མེད་ན་རེད། བེན་རང་གི་ཨ་ནི་མེ་ཡར་དཔོན་པོ་ཆེ་ཤོས་དེ་འོང་ནས་ང་ཚོ་དེ་གི་གྲོས་ཚོགས་གི་བེན་རང་གི་གྲོས་ཚོགས་གི་ད་དེ་ག་རེ་ཟེར་དགོས་དེ་པར་ལི་མེན་ཊི་གི་ཨོ་དེ་ལ་ཟ་ཁང་ཆེན་པོ་ནང་ལ་གདན་འདྲེན་བྱས། ཉིན་གུང་ཞལ་ལག་དེ་ལ་མཆོད། ཨ་ནི་ཅིག་ཧ་ལས་པ་སྣེ་ལེན་འདྲ་བོ་བྱས་སོང་། ཨ་ནི་དེ་འདྲ་བྱས་ནས་ད་ལྟ་ཛུ་རིག་ལ་མར་ཕེབས། ཨ་ནི་ད་ལྟ་ཛུ་རིག་ལ་ཨ་ནི་ད་དོ་དགོང་དེ་མགྲོན་ཁང་ནང་བཞུགས་འདུག་ཞུ་ཡ་ཡིན་ལགས། ལགས་སོ། ད་ཅི་ཆོས་ཕྱོགས་ཀྱི་མཛད་འཕྲིན་ཁག་མ་ཟད་ཀྱི་སུད་སི་གི་གནད་ཡོད་མི་སྣ་སོགས་མཇལ་འཕྲད་དེ་འདྲ་དང་། ཨ་ནི་གཙུག་ལག་སློབ་གྲྭ་ཆེན་མོ་དེ་ཚོ་ནང་ལོགས་ལ་ཚན་རིག་དང་། ཨ་ནི་ད་ལྟ་ག་རེ་ཟེར་དགོས་རེད། ཅིག་ནང་ཆོས་ལྟ་གྲུབ་དེ་འདྲ་དང་འབྲེལ་བའི་ཐོག་ནས་བཀའ་མོལ་གནང་བ་དེ་འདྲ་ཡོང་གི་ཡོད་ས་རེད། སྤྱིར་བཏང་སུད་སི་ལ་མི་མང་མང་ཆེ་བ་ཅིག་ཀརྨ་པ་ད་ལན་མཇལ་བ་ཐེངས་མ་དང་པོ་ཡིན་རྒྱུ་རེད། དེ་བྱས་ཡོང་དུས་ཨ་ནི་ཁོང་རྣམ་པ་གི་སེམས་ཚོར་དང་རྣམ་འགྱུར་སྟོན་སྟངས་ཀྱི་ཐོག་ནས་ག་རེ་འདྲ་པོ་ཅིག་རྟོགས་ཐུབ་པ་ཡོད་རེད་ཡིན་ན། ད་སྤྱིར་བཏང་ག་རེ་ཟེར་དགོས་རེད། ཅིག་སྔོན་མ་ང་རང་གི་གྲ་སྒྲིག་བྱེད་ཡ་དེ་གང་ཡིན་ཟེར་ན། ད་ཅིག་ཟམ་གདོང་རིན་པོ་ཆེའི་བཀའ་དགོངས་ནང་བཞིན་བྱས་ནས་བོད་པ་སོགས་དང་ཅིག་ཀརྨ་པ་ཨ་ནི་བཀའ་སློབ་དང་ལམ་སྟོན་གནང་ཡ། བོད་པ་ཚོ་འདོད་པའི་རེ་བ་ཅིག་བསྐང་ཐུབ་ན་བསམ་ནས་གཙོ་བོ་འདྲ་བོ་དེ་གདན་འདྲེན་བྱེད་ཡ་དེ་རེད། ཀརྨ་པ་ཁོང་རང་ཡང་དེ་རེད་དང་། ཡིན་ན་བློ་ཡུལ་ལས་འདས་པའི་ཅིག་ལ་ཨ་ནི་བོད་པ་ལས་ཨ་ནི་བོད་པ་ཚོ་དོ་སྣང་དང་ཧ་ལས་པ་རེད། ཨ་ནི་དངོས་གནས་དྲང་གནས་ཧ་ལས་པ་འཛོམས་ཀྱི་འདུག་ད་ཡིན་ན་བོད་པ་ལས་ནུབ་ཕྱོགས་པ་དེ་ཚོ་དོ་སྣང་ཆེ་ཡ་འདུག་བསམ་པ་འདྲ་བོ་དང་། ཨ་ནི་གཅིག་དྲི་བ་བཀོད་འོང་པའི་སྐབས་སུ་ཞེ་པོ་ཅིག་ག་རེ་ཟེར་དགོས་རེད། ཅིག་ཚོར་བ་ཆེན་པོའི་ངང་ནས་ཀརྨ་པ་དེ་ལ་ཅིག་ཁོ་རང་ཚོ་གི་དམིགས་བསལ་ཞེ་པོ་ཅིག་མཐོང་བཞག་གང་ཡིན་ཟེར་ན། ད་ཅིག་ནང་ཆོས་དང་ཚན་རིག་དང་ག་རེའི་ཕྱོགས་ནས་ཡིན་ན་ཅིག་ཕུལ་བྱུང་གི་རབ་འབྱམས་པ་ཅིག་གི་འདུ་ཤེས་བཞག་ནས། ཨ་ནི་ཐམས་ཅད་པོ་དྲི་བ་བཀོད་སྟངས་རེད། སྣེ་ལེན་བྱེད་སྟངས་རེད། ཨ་ནི་དེ་འདྲ་སོང་ཙང་དངོས་གནས་ཅིག་ད་སྔོན་མ་ང་རང་གི་བསམ་བློའི་ནང་ལོགས་ལས་བློ་ཡུལ་ལས་འདས་པ་འདྲ་བོ་ཅིག་སུད་སི་མི་མང་རེད། སུད་སི་གི་དེ་ནས་དཔོན་པོ་ཆེན་པོ་རེད། ཨ་ནི་ཚན་རིག་པ་རེད། དེ་ཚོ་ཧ་ལས་པའི་མཐོང་ཆེན་པོ་བརྩི་གི་འདུག་ལགས། ལགས་སོ། ཅིག་པར་རིས་དང་བརྙན་པར་དེ་ཚོ་ལ་ལྟ་ཡོང་དུས་ཅིག་ཚོགས་ཁང་ག་ས་ག་ལ་ཅིག་ད་ལྟ་ཅིག་མཛད་འཕྲིན་གནང་ས་གི་ཚང་མ་ལ་ཅིག་ཚོགས་ཁང་ད་ལྟ་གང་མི་གང་འདུག་པ་དང་དེ་འདྲའི་གི་གནས་སྟངས་དེ་འདྲའི་འདུག་ད་ད་ལྟ་ཅིག་ཡང་སུད་སི་མི་མང་གི་དོ་སྣང་དེ་འདྲ་བྱས་པ་དང་གཅིག་མཚུངས་ཅིག་ཡང་བརྒྱུད་ལམ་ཁག་གི་དོ་སྣང་དེ་འདྲ་སྤྲད་གི་ཡོད་ན། ཨ་ནི་རིན་པོ་ཆེ་ད་ལྟ་དགུང་ལོ་30་ཙམ་རེད་འདུག་ཉིན་ནས་ཉིན་བསྟུད་ནས་དེ་འདྲའི་གི་མཛད་འཆར་ཅིག་གནང་དགོས་དུས། ད་ལྟ་ཡང་ཅིག་བླ་མ་འོ་བརྒྱལ་འདྲ་པོ་གནང་གི་ཡོད་པའི་གི་དགོངས་གཞི་ཅིག་གཟིགས་གི་ཡོད་ན་ཁྱེད་ཀྱིས། ད་ལྟ་ད་དགུང་ལོ་ཆུང་ཆུང་རེད། འོ་བརྒྱལ་གྱི་རྣམ་པ་གང་མི་འདུག་ལགས། ད་ཁོང་ང་ཚོ་མཛད་རིམ་གང་སུ་བྱེད་པ་དེ་དཔེ་དེ་ཕེབས་རྐྱང་བྱེད། ཨ་ནི་མི་མང་ལ་འདོད་པ་བསྐང་རྐྱང་བྱེད། ང་ཚོ་མཛད་རིམ་ལས་ཅིག་ལྷག་ལས་ཁོང་རང་རང་གི་ཅིག་མི་མང་ཡར་མདུན་ལ་བཏང་ཡ་རེད། འོ་མཇལ་ཁ་བཏང་ཡ་རེད། འོ་ད་ང་ཚོ་འོ་བརྒྱལ་ཁ་འགྲོ་བསམ་གྱི་ང་ཚོ་གོ་སྒྲིག་ཚོགས་ཆུང་གི་ཅིག་དམ་འཛིན་འདྲ་བྱས་ཏེ། ཨ་ནི་གལ་ཡོད་མ་རེད་བཏང་ཤོག་སོང་ཡ་འདྲ་བོ་ཅིག་མི་མང་རེ་རེ་བཞིན་ཅིག་གི་འདོད་པ་བསྐང་ཡ་ལ་སོགས་པ། བསམ་གྱིས་མི་ཁྱབ་པ་དེ་རིན་པོ་ཆེ་ཁོང་རང་ལ་ཅིག་གང་དེ་ག་རེ་ཟེར། འོ་བརྒྱལ་ཁ་འགྲོ་ཡ་གང་མི་འདུག་ཨ་ནི་ད་ལྟ་ཅིག་བརྙན་འཕྲིན་དང་གསར་འགྱུར་དེ་འདྲ་གི་ལམ་ནས་ཨ་ནི་ག་འདྲ་ཡིན་ཁོ་ན། བརྙན་འཕྲིན་གི་ཐོག་ནས་ངས་འོང་ཡ་མཐོང་མ་སོང་། གསར་འགྱུར་དེ་འདྲ་ཁག་མ་འདྲ་བ་གསུམ་ཙམ་ཟེར་ནོ་ནི་ང་ཚོ་ཧྥ་རན་སི་སྐད་ཀྱི་ཐོག་ནས་ད་ང་གསར་འགྱུར་དེ་འདྲ་ཐོན་འདུག་ལ། དཔེ་དེ་ལ་ཡང་ཅིག་བརྗོད་བྱ་ཡག་པོ་གི་སྒོ་ནས་ཨ་ནི་ག་རེ་ཟེར་ཅིག་ནང་ཆོས་ལུགས་ཙམ་མ་ཡིན་པ་གི་ཨ་ནི་ལྟ་གྲུབ་མང་པོ་གི་ཐོག་ནས་ཕུལ་བྱུང་གི་རབ་འབྱམས་པ་དེ་འདྲ་ཅིག་གི་ཨ་ནི་དོ་སྣང་གི་ཐོག་ནས་ཁོ་ཚོ་གནང་འདུག་ལ། ལགས་སོ་ལགས་སོ། ཨ་ནི་ད་ལྟ་ཅིག་མཇུག་ལ་སྐར་མ་གཉིས་ཙམ་ཅིག་ཡོད། དེའི་ནང་ལོགས་ལ་ད་ལྟ་རིན་པོ་ཆེ་གིས་སྤྱི་ཡོངས་ཀྱི་འདི་འདྲ་ཅིག་གསུང་རོགས་ཞེས་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་གི་བོད་པའི་གི་ད་སྐྱེས་ཆེན་དམ་པ་དེ་ཚོ་གི་བཀའ་དྲིན་ལ་བརྟེན་བྱས་ནས་ད་ནུབ་ཕྱོགས་ནང་ལོགས་ལ་ནང་པའི་གི་ཆོས་དེ་དར་སྤེལ་ཟེར་ན་རེད། ཨ་ནི་བསྟན་པ་ཡར་དར་དེ་གི་ཚད་གཞི་ག་ཚད་ཙམ་ཅིག་སླེབས་ཡོད་པ་རིན་པོ་ཆེ་གིས་ངོས་འཛིན་གནང་གི་ཡོད་ན་ཅིག་གསུངས་དང་། ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། སྤྱིར་གོང་ས་མཆོག་མེད་ན་ང་རང་ཚོ་བོད་ཀྱི་ཆོས་སྲིད་གང་ཡང་ཨ་ནི་རྐང་པ་ས་བཙུགས་ཡ་ཡོད་མ་རེད། གོང་ས་མཆོག་གི་བཀའ་དྲིན་ལ་བརྟེན་ནས་ཨ་ནི་བོད་ཀྱི་ནང་ཆོས་ཟེར་ཡ་དེ་ཨ་ནི་འཛམ་བུ་གླིང་མི་མང་གིས་མཐོང་ཆེན་པོ་ཞེ་པོ་བྱེད། དེ་སེམས་ཀྱི་ཞི་བདེ་ཡོང་བ་དེ། དཔེར་ན་ང་འདྲ་བོ་ཅིག་ཡིན་ན་ཨ་ནི་བོད་ནས་ཡར་གསར་འབྱོར་སླེབས་ཡ་ཅིག་རེད། དེ་ལ་ནང་ཆོས་ཀྱི་ཅིག་ཆོས་ཚོགས་ཁག་ག་ས་ག་ལ་ཅིག་བརྒྱབ། བླ་མ་རྣམ་པ་འདིར་གོང་ས་མཆོག་ཐེངས་གཉིས་གདན་འདྲེན་ཞུས། གོང་མ་རིན་པོ་ཆེ་གདན་འདྲེན་ཞུས། དེ་ག་ནང་བཞིན་ཀརྨ་པ་གདན་འདྲེན་ཞུ་ཐུབ་ཡ་དེ་ག་རེ་ཡིན་ཟེར་ན། ད་ང་ཚོ་ནང་ཆོས་ཀྱི་ད་ལྟ་ཆོས་ལུགས་འདི་ཚད་གཞི་མཐོན་པོ་ཆོས་ལུགས་གཞན་དང་མ་འདྲ་བ་ཅིག་སླེབས་ནས་དེ་ལ་དོ་སྣང་ཡག་པོ་ཞིག་འདུག་བསམ་པ་ང་རང་དགོངས་སུ་ལྟ་ཚུལ་ཡོད་ལ། ལགས་སོ་ལགས་སོ། ད་ལྟ་དེ་རིན་པོ་ཆེ་གིས་ཅིག་རྒྱལ་སྤྱིའི་སྔ་འགྱུར་རྙིང་མའི་རིག་འཛིན་འདུས་སྡོད་ཆོས་ཚོགས་ཟེར་ཡ་དེ་ཁག་ག་ཚད་ཙམ་ཡོད་རེད། ཨ་ནི་ད་ལྟ་ཆོས་ཚོགས་ག་ཚད་ཙམ་ཅིག་ཡོད་ན། ད་དེ་ད་ལྟ་ང་ལ་ཆོས་ཚོགས་ཅིག་ས་ཆ་ཡོད་པ་འདྲ་བོ་དང་དངོས་གནས་ཀྱི་ཆོས་ཚོགས་ཕན་ཐོགས་བཞག་ཡ་འདྲ་བོ་ཆོས་ཚོགས་14་ཙམ་ཡོད། ད་དེ་མ་གཏོགས་ཅིག་ཡང་སོ་སོ་སོ་གི་ཅིག་སློབ་མ་ཚོ་ཁོ་རང་ཚོའི་མིང་འདྲ་བོ་བཏགས་ཀྱང་སོ་སོ་སོ་ཅིག་གི་ཚོགས་ཁང་གླས་ནས་ནམ་རྒྱུན་ཚོགས་ཁང་གླས་ནས་འདི་འདྲ་སྡོད་པ་ཡིན། ད་ང་ཚོ་ཆོས་ཚོགས་ཁག་70་ཙམ་ཡོད་རེད། ད་ས་ཆ་ཞིག་ནས་དངོས་གནས་ཆོས་ཚོགས་ཡོད་པ་ཅིག་གི་ཆོས་ཚོགས་ཁག་14་ཡོད་ལ་ཕན་ཐོགས་པ་ཅིག་གི། ལགས་སོ། ད་ད་ལྟ་ཁྱེད་ཀྱིས་གསུངས་སོང་། རྒྱལ་བ་རིན་པོ་ཆེ་དང་ཨ་ནི་ད་ལྟ་ས་སྐྱ་གོང་མ་ཀརྨ་པ་དེ་ཚོ་ཚང་མ་གདན་འདྲེན་ཞུས་པ་དེ་འདྲ་ལ་བལྟས་པ་ཡིན་ན། རྒན་ད་ལྟ་རིན་པོ་ཆེ་གིས་ཅིག་ཆོས་ལུགས་རིས་མེད་ཀྱི་ཐོག་ལ་ཡང་ཅིག་གཟིགས་ཕྱོགས་དེ་ཡང་ཅིག་གཞན་དང་མ་འདྲ་བ་འདྲ་བོ་དེ་འདྲ་འདྲ་བོ་ཅིག་མཚོན་གྱི་ཡོད་རེད་པས། ལགས་ཡིན། ད་གཙོ་བོ་ད་ང་རང་ཚོ་ད་གྲུབ་མཐའ་ཐམས་ཅད་པོ་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་རྗེས་སུ་འབྲང་མཁན་ནང་ཆོས་ཅིག་ཡིན་པ་རེད། དེ་ལྷག་པར་དུ་གོང་ས་མཆོག་ག་དུས་ཡིན་ན་རིས་མེད་དང་རིས་མེད་ཟེར་འདུག་དེ་སོ་སོའི་ངོས་ནས་ཡིན་ན་ད་བུ་རམ་གོར་མོ་ནང་བཞིན་ག་ནས་ཡིན་ན་རྩ་ཆེན་པོ་རྐྱང་རྐྱང་ཡིན་བསམ་མི་བསྡད་དུ་ཡོད་ལ། ལགས་སོ། ཨ་ནི་བཀའ་དྲིན་ཆེ། དེ་རིང་སུད་སི་ནས་ནམ་མཁའ་རིན་པོ་ཆེ་མཆོག་གིས་དཔལ་རྒྱལ་བ་ཀརྨ་པ་མཆོག་གི་ད་མཛད་འཕྲིན་གྱི་སྐོར་ལ་ཨ་ནི་བཀའ་མོལ་གནང་བ་སྙིང་ཐག་པ་ནས་བཀའ་དྲིན་ཆེ་རིན་པོ་ཆེ། ལགས་སོ། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཐུགས་རྗེ་ཆེ།